ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་སུས་འཛིན་སྐྱོང་བྱས་བསྡད་པ་རེད། གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། གོ་སོང་། འཇོན་ཡོད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། འཇོན་མེད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། དེའི་མོ་ཊ་དེ་གླ་ཆ་སྤྲད་དགོས་མ་བྱུང་། ཞེ་པོ་ཅིག་བྱས་ཡོད་འདུག་བོད་ག་རེ་བྱེད་ཀྱི་འདུག་ལབ་དུས་སྐོར་གྲྭ་པ་ལ་ལྟ་གི་ཡོད་རེད། ཆབ་སྲིད་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ཆོས་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ང་རང་ཚོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ། ཕར་ཚུར་འགྲོ་བའི་སྐབས་ལ། དངོས་གནས་དྲང་གནས་གཟབ་གཟབ་གནང་དགོས་འདུག་རྒྱབ་ནས་དམག་གིས་དེད་ཀྱི་ཡོད་མ་རེད། ཨ་ནི་ག་ལྷོད་ལྷོད་བྱས་ནས། ལྷག་པར་དུ་ཡང་དཔེར་ན་ཅིག་མི་མང་པོ་དང་མི་ཆེན་པོ་དེ་འདྲ་ཡོད་ས་དང་། དེ་མིན་ན་མི་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་སུ་ལ་ཡང་མཐོང་ཆུང་གཏོང་ན་འགྲིག་གི་མ་རེད། དེ་འདྲ་བྱེད་དུས་གོང་ཅིག་སོ་ཤོང་ཅིག་གིས་ཤོང་ན་ཡང་ལག་པ་གིས་བཀབ་ཅིག་ཤོང་ཡ་ཡོང་འདུག་ན་ཁ་གདངས་བྱས། དཔེར་ཁ་ནང་ལ་གདངས་བྱས། དེ་ནས་དྲི་མ་ཕ་ལ་ལ་དེ་འདྲ་བྱས་ན་ཡག་པོ་མི་འདུག་རེད་བ། འོ་དེ་འདྲའི་གི་ཐོག་ལ་ང་ཚོ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ལ་ཡ་སྐྱེ་བོ་ཕལ་པ་ཅིག་གིས་མཐོང་ཡོང་དུས་གོང་ལ་ཨ་ཙི་མ་འདྲ་བ་ཅིག་འདུག་བསམ་པ་ཅིག་བྱེད་དགོས་ཀྱི་རེད། དེ་ནང་བཞིན་ད་ལྟ་གོས་ལོག་གོན་སྟངས་བསམ་བློ་ཅིག་བཏང་དང་། རེད་པ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་རེད། གྲྭ་པ་རབ་ཏུ་བྱུང་བ་ང་ཚོ་ལ་ཡ་ག་རེ་གོན་རྒྱུ་ཡོད་རེད། ཨ་ནི་སྟོད་གཡོགས་སྨད་གཡོགས་གཟན་ཤམ་ཐབས་དེ་དང་ཆོས་གོས་སྣམ་སྦྱར་དེ་བྱུང་ན་དེ་རེད། དེའི་སྒང་ལ་ཡ་ཅིག་ཞྭ་མོ་འདྲ་མི་འདྲ་གོན་ཡ། ཕུ་ཐུང་འདྲ་མི་འདྲ་གོན་ཡ། དེ་ཚོ་འགྲིག་གི་ཡོད་མ་རེད། ཕུ་ཐུང་གཅིག་གོན་ཡོང་དུས་ཀྱི་སྤྱིར་བཏང་དུ་ཁོ་དཀར་ནག་ཁྲ་གསུམ་གས་མི་འདུག་འདྲ་པོ་འདྲ་པོ་ཞིག་རེད། ཕུ་ཐུང་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ནས་བཀག་བཞག་པ་ཅིག་རེད་མ་གཏོགས་གཅིག་ནག་ལ་གཅིག་བཀག་བཞག་པ་གང་ཡང་ཡོད་མ་རེད། མ་རེད་དེ་ཡིན་ན་ཡང་། དགོན་པ་གཅིག་གི་ནང་ལ་བསྡད་ན། གོན་ཆོག་པའི་སྐབས་ལ་གོན་ཆོག་པའི་ཅ་ལག་དེ་དང་། གོན་མི་ཆོག་པ་དེ་གོན་མི་ཆོག་པ་བཟོས་ཤིག་བསྡད་དགོས་ཀྱི་རེད། ང་ཚོ་དཔེར་ན་མི་འདུག་བ། གཟན་འདི་གོན་གྱི་རེད་མ་གཏོགས་ང་ཚོའི་གཟན་ཤམ་ལ་ཨ་ནི་སེ་གོལ་བཏང་ཅིག་གོན་ཡ་ཡོད་མ་རེད་བ། ང་ཚོའི་གཟན་ཤམ་ལ་ཡ་ཚོས་དཀར་པོ་རྒྱབ་བྱས། གོས་ཆེན་དམར་པོ་བཏང་བྱས། དེ་འདྲ་གོན་ཡ་ཡོད་མ་རེད་བ། གཅིག་བྱུང་ན་ཐལ་མ་ཟེར་རྒྱུ་དེ་རེད། གཅིག་བྱུང་ན་རས་ཟེར་ཡ་དེ་རེད། དེ་ལས་ལྷག་པའི་གོས་ཆེན་གྱི་གཟན་གོན་ཡ་དང་། ཨ་ནི་ད་ལྟ་དེ་གི་དེང་སང་གི་སྤྲུལ་སྐུ་དེ་ཚོ་ནང་བཞིན་རྒྱལ་སྲས་ཀྱི་ཨ་ནི་གོས་ཐུང་བཟོ་ཡ་དེ་ནང་བཞིན་ཡོད་མ་རེད་བ། ང་ཚོ་རྒྱལ་སྲས་ཀྱི་གོས་ཨ་ནི་གཟན་གོན་ཡ་མེད་པ། ཆོག་གི་མ་རེད་བ། འོ་འདུག་བྱེད་དུས་ཁོང་ལ་གཟན་ཤམ་ཡིན་ན་ཡང་གོན་ནུ་གོན་དགོས་རེད་བ། གོན་པ་འདི་ང་རང་ཚོས་ཅིག་གོན་ལུགས་གོན་སྟངས་ཡག་པོ་ཞིག་བྱས་ནས། རེད་པ། དགོན་པ་ཁོ་རང་ལ་སྒྲིག་འཛུགས་ག་རེ་འདུག་ད་ག་ནང་བཞིན་ཤམ་ཐབས་འདྲ་པོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་འདུག་བ། ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ། ཆོས་ཐོག་མ་གསུངས་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་དེ་ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ་གསུངས་པ་རེད། ཟླུམ་པོ་བགོ་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ལབ་ན། ཁོ་སྤྱིར་བཏང་ད་འདི་འདྲའི་གི་གོ་གོ་ཅིག་རེད། འདུག་སེ་གོན་བཞག་དུས་གོ་གོ་ཟླུམ་པོ་ཆགས་ཀྱི་ཡོད་མ་རེད། གཡས་ནས་མར་ཟག་གཡོན་ནས་ཡར་འཐེན། མདུན་དེ་ནས་མར་ཟག་གོམ་པ་སྤོ་ཡོང་དུས་ལྷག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 ་འགྲོ་དེ་དེ་ཟླུམ་པོ་བགོ་བ་མ་རེད་པ། དེ་བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཤམ་ཐབས་ཀྱི་སྡེ་ཚན་གསུངས་ཡོང་དུས་གོང་ལ་ཡ་ཨ་ནི་ལོང་བུ་ལས་མར་མ་འགྱོ་བ། པུས་མོ་ལས་ཡར་མ་འགྱོ་བ་ཟེར་གྱི་ཤམ་ཐབས་དེ་ལོང་བུ་གི་མན་ཆད་འགྲོ་ཆོག་གི་ཡོད་མ་རེད། དེ་ནས་ཁ་སང་ཁ་ཤས་ཀྱིས་ཡང་ཅིག་མཛེས་ཉམས་འདྲ་ཅིག་བསྟན་བྱས་ཤམ་ཐབས་དེ་མར་དམའ་པོ་བཟོས་བྱས་ས་ནས་མར་གྲུ་གྲུ་བྱས་ནས་རྒྱ་ནག་གི་སྲིན་མོ་དེ་ཚོ་འགྲོ་སྟངས་ནང་བཞིན་བྱས་ཡོང་གི་འདུག་བ། དེ་འགྲིག་གི་མ་རེད། དངོས་གནས་ཡིན་ད། དེ་འདྲས་ཞིག་མར་ཕབ་ཆོག་གི་མ་རེད། ལོང་བུ་ལས་མར་འགྱོ་ཆོག་གི་མ་རེད། ཡར་ཙམ་གཏོང་ནས་ཡར་ཙམ་ཅིག་མཐོ་མཐོ་འདྲ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁྱོད་མཛའ་བོ་མི་འདུག་ཟེར་ན་ཁོ་རང་གི་མི་མཛའ་བོ་མེད་པ་རེད། ངའི་ཁྲིམས་དེ་རེད་ད། བྱེད་ཡ་ཡོད་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་གཟན་ཤམ་གོན་སྟངས། ལྷག་པར་དུ་ཡང་ད་དེང་སང་གི་དུས་ཚོད་ལ་ཡ། འཛམ་གླིང་གི་མི་ཡོངས་རྫོགས་ག་རེ་ཆགས་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཡ་ལ་འབད་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཟེར་དུས་གོང་ལ་ངའི་གདོང་དཀར་པོ་ཆགས་དགོས་ཀྱི་འདུག་ང་མཛེས་དགོས་ཀྱི་འདུག་ཅེས་དེ་འདྲའི་སྐད་ཆ་མ་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁོ་རང་གི་ནང་ལོགས་ལ་ཡ་ཡན་ལག་ལྔ་ཡི་ཁྲུས་བྱ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། གཙང་ཞིང་ཡིད་དུ་འོང་བ་ཅིག་འགྲོ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། དཔེ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཡ་དཔེར་ན་དེ་འདྲས་གསུངས་ཡོང་དུས་གོང་ལ་རང་གི་བླ་མ་དང་། ཡང་ན་རང་གི་ལྷ། དེ་ཚོའི་གི་མདུན་ལ་ཡང་མཆོད་པ་ཕུལ་བའི་སྐབས་ལ་གོས་གཙང་མ་དགོས། ཨ་ནི་ཁང་པ་འདི་ཚོ་ཡང་གཙང་མ་བཟོས། འདི་བཀའ་གནང་བ་རེད། ང་ཚོའི་གི་གཙང་མ་བཟོས་ཚད་གང་ག་ཅིག་མཛེས་ཉམས་བསྟན་པའི་བཟོ་འདྲ་པོ། སྒེག་ཉམས་བསྟན་པའི་བཟོ་འདྲ་དེ་འདྲ་གཏན་ནས་མ་རེད། དེ་ཡིན་པ་སོང་ཙང་ལྷག་པར་དུ་ཡང་དེང་སང་གི་དུས་ཚོད་ལ་ད་མི་ཚང་མ་གཙང་མ་བཟོས་བྱས། རེད་རེད། སྔས་མ་ད་སོ་བཀྲུ་ཤེས་མཁན་དཀའ་ལས་ཁག་པོ་ཞེ་དྲག་རེད། སོ་བཀྲུ་ཡག་གི་ལུགས་སྲོལ་ཡང་མེད་པ་རེད། ད་དེང་སང་སྐྱ་བོ་ཕོ་མོ་ཚུན་ཆད་ཀྱིས་སོ་བཀྲུ་ཡག་གི་ལུགས་སྲོལ་དོད། གདོང་བཀྲུ་ཡག་གི་ལུགས་སྲོལ་དོད། གོས་ལ་གྲྭ་པ་ཆགས་མ་བཅུག་པའི་སྐབས་འདི་ལ། ང་རང་ཚོའི་སྐེ་གོང་ལ་འཁེལ་ཡ་དེ་གྲྭ་པ་རྒྱག་ཚད་འཁེལ་གྱི་སེན་མོས་བྲད་བཞག་དུས་བྲད་རྒྱུ་ཡོད་ངེས་ཤིག་བཟོས་བཞག་ན། མི་གིས་འཕྱ་ལད་རྒྱག་ཡོང་གི་རེད་ད། རེད་པ། སྔས་མ་ག་རེ་ལབ་གི་རེད། དཔེ་གོན་གྱི་སྐྱོ་བོ་ཅིག་གོན། གྲྭ་པ་ལུང་པ་གང་ཆགས་བཅུག་ད་ འདུག་སེ་བྱས་ནས་ཨ་ནི་ས་འདྲེ་པོ་འདྲ་པོ་དེ་འདྲས་ལ་ཕར་ཁུ་ཆོ་དེ་བ་ལ་བསྡད་ཅིག་འདུག་སེ་བྱས་པ་ཡིན་ན། རྣལ་འབྱོར་པ་ཡག་པོ་ཞེ་པོ་ཅིག་བསྡད་ཤག་སྐྱབས་སུ་མཆི་ཟེར། ཨ་ཡ་དེ་རེད་མ་སོང་ཡ། སྐྱབས་སུ་མཆི་ཟེར་འདུག་སེ་བྱས་ནས་ལབ་ཡག་ཅིག་ཡོང་གི་རེད་བ། དེང་སང་གི་དུས་ཚོད་ལ། དེ་འདྲའི་གི་བཙོག་པ་བྱེད་བསྡད་མཁན། གདོང་པ་གཙང་མ་མེད་མཁན། གོས་ལོག་བཙོག་པ་གོན་བསྡད་མཁན་གྱི་མི་ཞིག་གྲྭ་པ་ཅིག་སླེབས་སོང་ན། སྒོ་འགྲམ་ནས་ཡར་སླེབས་ཡོང་དུས་ཁོང་ལ། མ་ཡོང་མ་ཡོང་མ་ཡོང་ཟེར་ཡག་གི་དེ་མ་གཏོགས་ཁྱེད་སྐྱབས་སུ་མཆི་ཟེར་མཁན་སུ་གཅིག་ཡོད་མ་རེད། དུས་ཀྱི་འགྱུར་བ་རེད། མི་ཚང་མ་ཡར་རྒྱས་འགྲོ་གི་ཡོད་རེད། ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་ཅིང་ང་ཁ་སང་སྔོན་མ་བཤད་གྲྭ་ལ་མང་པོ་ལབ་བསྡད་ཡིན་པ་ན་ནིང་ནས་ལབ་རེད། དགུན་ཁ་དགུན་ནག་གི་སྐབས་སུ་ད་གོས་ལོག་འཁྲུ་ཡག་གི་དུས་ཚོད་གོ་སྐབས་རག་གི་ཡོད་ན་མེད་ན། ད་ལྟ་གི་དུས་ཚོད་ལ་ང་ཚོ་གོས་ལོག་ཡག་པོ་འཁྲུ་ཤིག་གཟན་ཤམ་དེ་ཚོ་གཙང་མ་ཅིག་གོན། རེད་པ། ཨ་ནི་སྐུ་གཟུགས་འདི་ཚོ་གཙང་མ་བཟོས། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཀྱི་མ་རེད། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཡོད་ན་ང་ཚོ་འདག་པ་ནང་ལ་མར་འཛུལ་གྱི་བསྡད་དགོས་ད། དངོས་གནས་དྲང་གནས་ཡིན། རེད་པ། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཀྱི་ཡོད་ན་ད་མར་འཛུལ་ཞིག་དེ། དེ་རེད། ཆགས་ཀྱི་མ་རེད། ཉམས་ལེན་ཆགས་ཀྱི་མ་རེད། རང་གི་གཟུགས་པོ་ལ་སྡུག་སྦྱོང་རེད། རང་གི་མི་ལ་ཡ་མཐོང་ཆུང་བཏང་མཐོང་ཆུང་ཟེར་མཁན་གྱི་མི་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་། ནམ་རྒྱུན་ནས། བླ་མ་ཆེ་བ། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོས་ཀྱི་གསུང་ག་འདྲ་ཅིག་གསུངས་བསྡད་ཀྱི་འདུག་ཚང་མ་ཡོངས་རྫོགས་ཀྱི། ང་ཚོས་ཟས་ཟེར་གྱི་བར་ཐམས་ཅད་དུ་ནི་ས་གཞི་དང་སྲན་མ་ལ་སོགས་མེད་པ་ཡང་། ལག་མཐིལ་ལྟར་མཉམ་བཻ་ཌཱུརྱ། རང་བཞིན་འཇམ་པོའི་གནས་གྱུར་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་རེད། དེའི་ནང་བཞིན། གནས་ཁང་གཙང་མ། གཟིམ་ས་གཙང་མ། རང་གི་སྐུ་ལུས་གཙང་མ། ན་བཟའ་གཙང་མ། ཆོས་བྱས་ན་མི་དེ་ཚོས་ཚུར་མཐོང་བ་དང་མཉམ་དུ། ཨོ་ཙི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་། ནང་པ་དེ་ཚོ། གཟུགས་པོའི་གི་གནས་སྟངས་སྤྱོད་པ། གདོང་གི་རྣམ་འགྱུར་འཁྱེར་སྟངས། སྐུ་ལུས་ཀྱི་ན་བཟའ་མཆོད་སྟངས་ཚུན་ཆད་ལ་ཡག་པོ་འདུག་བསམ་པ་ཅིག་དང་བ་འདྲེན་པ་ཅིག་ཆགས་ཀྱི་རེད། དེ་འདྲའི་གཅིག་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། རེད་བ། ཕན་གྱི་རེད་བ། ང་རང་ཚོ་བསམ་བློ་བཏང་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་གཅིག་དང་དགེ་ཚུལ་གཅིག་དང་ཡང་ན་རྗེས་འབྲང་གཅིག་ལ་ཡ་ཏོག་ཙམ་ཅིག་འགྲིག་གི་མི་འདུག་ཁོ་སྤྱོད་པ་ངན་པ་འདུག་ཟེར་ན་ང་ཚོ་དགའ་གི་མི་འདུག་དྲང་མོ་བཤད་ན། དགའ་གི་མ་རེད། བྱས་ཙང་ཚིག་གཅིག་གིས་ཡ་བསྟོད་ར་བཏང་བ་གཅིག་དང་ཚིག་གཅིག་གིས་ཡིད་དུ་འོང་བ་བཟོ་ཡ་ཞིག་ཆགས་པ་ཡིན་ན་ང་ཚོའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་གཙང་མ་བཟོ་རོགས་གྱིས། རང་གི་གཟིམ་ཤག་ཡིན་ན། རེད་པ། ཤག་གི་སྒོ་འགྲམ་ཡིན་ན། ང་ཚོ་འཇིག་རྟེན་གྱི་དཔེ་ཅིག་ཡོད་རེད། ག་རེ་ཟེར་ལབ་ན། ཕྱི་པའི་དེ་ཚོ་དང་། ཨ་རག་དེ་ཚོ་དང་། ཙི་ཙི་དེ་ཚོའི་གི་སོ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 འི་གི་ཨ་ནི་ཁུང་གི་སྒོ་དེ་གཙང་མ་བཟོས་ཡོད་འདུག་ཁྱེད་རྣམས་རྗེས་མ་ཟེར་དུས་གཙང་མ་བཟོས་ཡོད་རེད། ཙི་ཙི་དང་ཨ་རག་དང་ཨ་ནི་ཕྱི་པའི། ཕྱི་པའི་ཟེར་དུས་ག་རེ་ཟེར་བ། ཕྱི་པ། དེ་ཚོའི་གི་ཡང་སོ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 འི་སྒོ་འགྲམ་དེ་ཕར་ས་བཤགས་ནས། རྡོ་ཧྲ་པེ་ཧྲོ་པེ་མ་བཞག་ནས། བཙོག་པ་དེ་འདྲས་མ་བཞག་ནས། ཕར་རྩྭ་དེ་ཚོ་ཕར་ཚུར་ཕར་དེད་ཀྱི་སྒོ་འགྲམ་དེ་པའི་ཁུང་གི་གཙང་མ་ཁུང་སྒོ་གཙང་མ་བཟོ་ཤེས་ཀྱི་རེད། ག་རེ་ང་ཚོ་མི་རེད་པ། རང་རང་སོ་སོའི་སྒོ་ཁང་པའི་སྒོ་འགྲམ་གཙང་མ་བཟོ་མི་ཤེས་པའི་རྒྱུ་མཚན་ག་རེ་རེད། དངོས་གནས་ཡིན་ད། ཁང་པ་ཡག་ཀྱང་འདྲ། ཁང་པ་སྡུག་ཀྱང་འདྲ། གནས་སྐབས་གང་ལ་བསྡད་པ་ཡིན་ན་རང་རང་སོ་སོའི་གཙང་མ་ཞིག་བཟོས་ན་འགྲིག་གི་འདུག་བ། འདི་འདྲའི་གི་གཙང་མ་བཟོ་ཡག་གི་སྐོར་དེ་ལ་མང་པོ་ཞིག་བཤད་སྙིང་བྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ས་ཆ་འདི་ཚོའི་གི་ཐོག་ལ་གཙང་མ་བཟོ་ཡག་གི་ཐོག་ལ་སྐྱོ་པོ་ཡོད་རེད། རང་གི་གཟུགས་པོའི་གི་འཕྲོད་བསྟེན་རེད། ཨ་ནི་སྤྱིར་བཏང་གི་མི་ཡི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་ཁང་པ་གཅིག་གི་ནང་ལ་ཡིན་ན་ཡང་། དཔེ་ཟོག་རོ་ཉོ་རོ་དང་ཉལ་ཁྲི་དེ་སྐྱོབ་ཚད་དེ་ཚོ་ཡོངས་སུ་རྫོགས་པ་ཟོག་རོ་ཉོ་རོ་བྱས་ནས་བསྡད་པ་ཡིན་ན། རང་མི་སྐྱིད་པ་ཆགས་ཀྱི་རེད་མ་གཏོགས་གཞན་སུ་གང་མི་སྐྱིད་པ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་ག་དུས་ཡིན་ན་ང་ཚོ་བཤད་གྲྭ་གི་དགེ་སློང་རྣམ་པ་ཚོ། ང་རང་ཚོ་ཚང་མ་ག་རེ་རེད། མི་ཚང་གཅིག་གི་མི་ལྟ་བུ་རེད། དེའི་ནང་ནས་ཀྱང་དམ་ཚིག་གཅིག་ལྟ་གྲུབ་གཅིག་མཐུན་ལམ་ཁ་ས་དེ། རང་རང་སོ་སོའི་གི་མདུན་ལམ་དམིགས་ཡུལ་གཅིག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། གཅིག་གི་ཐོག་ནས་ང་རང་ཚོས་མཉམ་དུ་ཡ་འདི་འདྲའི་གི་ཆོས་དང་ཟང་ཟིང་གི་ལོངས་སྤྱོད་བྱས་ནས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་སོ་སོའི་སེམས་ཀྱི་རེ་བ་རེད། རྣམ་པ་ཚོས་གི་སྐུ་གཟུགས་གཙང་མ། ན་བཟའ་གཙང་མ། ཁང་པ་གཙང་མ། མདུན་གྱི་འགྲོ་ས་སྡོད་ས་ཚང་མ་ཡོངས་སུ་རྫོགས་པ་གཙང་མ་ཅིག་བཟོས་ཐུབ་ན་བསམ་གྱི་རེ་བ་རྒྱག་གི་ཡོད་རེད། དོན་དག་གཅིག་དེ་རེད། ད་ག་ནང་བཞིན་ང་རང་ཚོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ། ཕར་ཚུར་འགྲོ་བའི་སྐབས་ལ་དངོས་གནས་དྲང་གནས་གཟབ་གཟབ་གནང་དགོས་ཀྱི་འདུག་གྲྭ་པ་ཁ་ཤས་འདུག་བཤད་གྲྭ་གི་འདི་བ་ནས་ཡང་མཐོང་གི་འདུག་ཁ་སང་ངས་མ་འདི་བ་རེ་རེ་གཉིས་རེ་མཐོང་སོང་། དྲང་མོ་བཤད་ན་མང་པོ་མ་རེད། ང་རང་ཁྱེད་རྣམ་པའི་ནང་ནས་བརྒྱ་ཆ་100་ནས་བརྒྱ་ཆ་99། ཨའུ་ཙི་ཡག་ག་ལ་བསམ་རྗེས་སུ་ཡི་རང་སྒོམ་ས་རྐྱང་རེད། ཡིན་ན་ཡང་རེ་རེ་གཉིས་རེ་འགྲོ་བའི་སྐབས་ལ་ཡ། ཨ་མཆོག་གཉིས་དེ་ལ་ཡ། ཅིག་རྣ་ཉན་འདྲ་བོ་ཅིག་དཀར་པོ་འདྲ་བོ་ཅིག་བརྒྱབ། ཅིག་ཁ་པར་དང་དཔེ་གཞས་ཞེ་པོ་ཅིག་ཉན་རྒྱུ་ཡོད་མདོག་མདོག་བྱས། མིག་ཤེལ་ནག་པོ་ཅིག་བརྒྱབ། ཨ་ནི་དེའི་སྒང་དེ་ལ་ཡ་འཇོག་ལ་འདྲ་བོ་ཅིག་འདི་ནི་མར་ཅིག་ནར་ཡོང་དུས་ཁོང་ལ་བསམ་མི་གི་ཨ་ནི་ཤ་མདའ་ལྕགས་རི་འཛམ་ལས་སར་སང་སང་ཅིག་ལྷག་ལྷག་ལ་ཡུ་ག་བྱས། དེང་རབས་པ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས། འདི་ནི་མ་དཔེ་ཞེ་པོ་ཅིག་འགྲོ་གི་འདུག་ནོར་ཚར་རེད། འདི་ནི་ཆུ་ཕ་རི་ཚུ་རི་ཞིག་འགྲོ་དུས་གོང་ལ། ཨ་མཆོག་ནང་ལ་གཞས་ཉན་ཉན་པ་འགྲོ་དགོས་ཀྱི་ཡོད་ན། གྲྭ་པ་མ་བྱས་ན་ཡག་གི་རེད། དེ་འདྲའི་གི་དཔེར་ན་སྲེད་པ་ཞིག་ག་རེ་བྱས་ནས་དགོས་པ་རེད། དངོས་གནས་ཡིན་ད། ཐབས་སྐྱོ་པོ་རེད། སྤྱིར་བཏང་ཨ་མཆོག་གི་ནང་ལ་དུག་སེ་བྱས་ནས་བརྒྱབ་བསྡད་མཁན་དེ། ཕྱི་ལོགས་ཀྱི་ལུང་པ་འདི་ཚོའི་གི་ནང་ནས་བཤད་ན་ཁྱོད་རང་ཚོ་ཅིག་ལྟ་དང་། རྒྱ་གར་རྒྱ་ནག་གྲོང་ཁྱེར་ཁག་གི་འགྲོ་སྟངས། མི་བཟང་སྤྱོད་ཡོད་མཁན་སུ་གིས་རྒྱག་འགྲོ་གི་འདུག་དངོས་གནས་དྲང་གནས་དེ་དཔེ་ཞེ་པོ་ཅིག་གི་རྫིག་ཉམས་དང་། ཞེ་པོ་ཅིག་གི་ཁྱད་ཆོས་ལྡན་པ། ཞེ་པོ་ཅིག་གི་བྱ་བ་ཡག་པོ་ཅིག་ཡིན་ན། སྲིད་འཛིན་སྲིད་བློན་དེ་ཚོ་གང་འགྲོ་དུས་ཁོང་ཨ་མཆོག་ནང་ཅིག་བརྒྱབ་ནས་འགྲོ་ས་རེད་པ། རྒྱལ་ཁབ་སུ་གང་གི་མི་བཟང་སྤྱོད་ཡོད་མཁན་མཁས་པ་རྣམ་དཔྱོད་ཅན་ཨ་ནི་ཚན་རིག་པ་སུ་གང་གི་ཨ་མཆོག་ནང་ལ་ཅིག་བླུགས་ནས་འགྲོ་གི་ཡོད་མ་རེད། དེ་འགྲོ་བསྡད་མཁན་དེ་སུ་རེད་ཧ་གོ་སོང་ངས། གྲོང་ཁྱེར་གྱི་ནང་ལོགས་ལ་ཡ། ལས་ཀ་རག་ལ་མ་རག་ར་བྱས་ནས་ཕོ་གསར་མོ་གསར། བྱ་བ་ལས་ཀ་བསམ་བློ་གཞན་དག་བཏང་རྒྱུ་མེད་མཁན་དུས་ཚོད་མི་ཆོད་ནས་འགྲོ་བསྡད་མཁན་དུས་ཚོད་ཀྱི། དེ་ནི་ཨ་མཆོག་ནང་ལ་ཅིག་བརྒྱབ་བྱས། སྐབས་འགའ་ལ་མོ་ཊ་གི་བརྡབ་བྱ་དུས་གོང་ལ་ཧ་མ་གོ་བ་བྱས་ནས། སྐད་ཆེན་པོ་ངག་བྱས། རྒྱབ་ལོགས་ནས་དགྲ་གདོང་རྒྱབ་དུས་གོང་ལ་ཡང་འགྲོ་རོགས་མི་བྱེད་ནས། དུས་ཚོད་འགྲོ་དགོས་པ་དེ་སུ་རེད་ཟེར་ན། ཕྱི་ལོགས་ནས་ཟེར་ན་ཨ་ཕྱི་ཟེར་གྱི་འདུག་ཨ། མོ་གི་སུ་མདོ་སྒང་ལ་ཡ། སྒྲ་སྙན་འདྲ་མི་འདྲ་མི་འདྲ་བཏང་བྱས་གཞས་འཁྲབ་བྱས་པེ་ཤག་སློང་མཁན་ཅིག་འདུག་ཨ། གཅིག་གི་གཞས་འཁྲབ་གཅིག་གི་པེ་ཤག་སློང་བྱས་འགྲོ་བསྡད་མཁན་ཅིག་འདུག་ཨ། དུས་ཚོད་རེད་དེ་རེད། རྣམ་པ་ཚོ་དེ་འདྲ་མ་གནང་ཞིག་ལྷག་པར་དུ་ང་ཚོ་གྲྭ་པ་དགེ་འདུན་པ་གཅིག་གིས། བས། སྐར་མ་ལྔ་དྲུག་ཅིག་ལ་ཡ་ཕར་ཚུར་ཨ་མཆོག་ཞལ་དང་ཁ་གྲག་མ་ཐུབ་མཁན་དེ་འདྲ་ག་རེ་བྱས་ནས། དུས་སུ་མ་གནང་ཞིག་ཆ་རེ་ཆ་རེ་ཁ་སང་ཉི་མ་ང་འདི་ནས་ཡར་འགྲོ་མར་འགྲོ་སྐབས་དེ་འདྲ་ལ་ང་ཚོའི་གྲྭ་པ་དེ་འདྲ་ཆ་རེ་ཆ་རེ་མཐོང་སོང་། མི་གཅིག་དང་གཉིས་རེ་མ་གཏོགས་དེ་ལས་མང་བ་དངོས་གནས་མཐོང་མ་སོང་། དེ་འདྲ་བྱེད་དུས་གོང་ལ་ཚང་མ་ཡོངས་རྫོགས་ཀྱིས་རང་གི་སེམས་པ་བག་ལ་ཕབ་བྱས། རེད་པ། མཐུ་སྟོབས་ཞི་ཞིང་དུལ་བ། སྒོམ་རྟོགས་ཉོན་མོངས་ཆུང་བ་ཟེར་གྱི་འདུག་བ། ང་ཚོ་མཐུ་རྟགས་སྒོམ་དང་སྟོབས་ཟེར་གྱི་མ་རེད། མཐུ་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་གྱི་རེད། ཐོས་པ་སློབ་གཉེར་བྱེད་པའི་གྲུབ་འབྲས་འདྲ་པོ་དེ་ག་རེ་དགོས་རེད་ཟེར་ལབ་ན་མི་དེ་ཞི་ཞིང་དུལ་བ། སེམས་པ་མར་ལྷོད་བབས་དགོས་རེད། དེ་མ་བབས་བར་དུ་ཐོས་པ་ལམ་དུ་སོང་ཡོད་མ་རེད། སྒོམ་རྒྱག་ནས་ཉོན་མོངས་ཆུང་རུ་འགྲོ་དགོས་རེད། མ་གཏོགས་སྒོམ་རྒྱག་ནས་མི་ཁོང་ཁྲོ་ཚ་རུ་ཕྱིན། ང་རྒྱལ་ཆེ་རུ་ཕྱིན་ཡོད་ན་སྒོམ་པ་ལམ་སོང་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་ཐོས་པ་སློབ་གཉེར་བྱེད་མཁན་ཡིན་དུས་རྣམ་པ་ཚོས་ཞི་ཞིང་དུལ་བ་གཅིག་གི་ཐོག་ལ་ཡིན་གཅིག་མིན་གཅིག་གཟབ་དགོས་རེད་མ་གཏོགས་དེང་རབས་ཀྱི་ཨ་ནི་ཆོས་དབང་ཟེར་གི་རེད་ད། ང་ཚོ་ག་ནས་འདི་ནས་ག་རེ་ལབ་དགོས་རེད་ད། ཆོས་དབང་བུ་བུ་མོ་དེ་ཚོ་འགྲོ་སྟངས་ཤེས་ནས་ཨ་མཆོག་ལ་ཞལ་བཞག་ཨ་ནི་ལག་པ་ལ་ཁ་པར་འཁྱེར། དེའི་ནང་ལོགས་སླེབས་ཚར་དུས་གོང་ལ་སྐད་ཆེན་པོ་ཞིག་ནས་བཏང་དགོས་མཁན། དེ་མ་གཏོགས་བསྡད་མི་ཐུབ་མཁན་ཅིག་གིས་བསླབ་པ་སློབ་གཉེར་ཡང་ལམ་ལ་འགྲོ་གི་མ་རེད། འདུག་སེ་གནང་དུས་གོང་ལ་ཡིན་གཅིག་མིན་གཅིག་ལམ་ལ་འགྲོ་བའི་སྐབས་ལ་རེད། ཤག་ལ་བསྡད་པའི་སྐབས་ལ་ཡང་བསམ་བློ་བཏང་རྒྱུ་བརྙན་འཕྲིན་མ་གཏོགས་མེད་མཁན། ཨ་མཆོག་ཉན་རྒྱུ་གཞས་མ་གཏོགས་མེད་མཁན་ཅིག་ཆགས་པ་ཡིན་ན་ཞབས་འདྲེན་རེད། དེ་འདྲ་ཡིན་པ་སོང་ཙང་གྲྭ་པ་དགེ་འདུན་པ་ཅིག་གི་ངོས་ནས་བསམ་བློ་ག་དུས་བཏང་ན་ཡང་དེ་འདྲའི་གི་དབང་དུ་མ་སོང་བ་ཞིག་ནི་དགོས་ཀྱི་འདུག་བ། བསླབ་པ་སློབ་གཉེར་ལ་ཤུགས་རྒྱག་དགོས་རེད་མ་གཏོགས་ང་ཚོ་འགྲིག་གི་ཡོད་མ་རེད། གཅིག་རེད། ད་དུང་ཡང་འགྲོ་བའི་སྐབས་ལ་ཡ། ང་རང་ཚོ་དགེ་འདུན་པ་དེ་ཚོས་རླངས་འཁོར་ནང་ལ་འགྲོ་ན་རེད། རེད་པ། འདི་གི་འཁོར་ཕྲན་དང་འགྲུལ་སྐྱེལ་རླངས་འཁོར་དང་དེ་འདྲའི་གི་ལམ་ཁ་གང་དུ་འགྲོ་བའི་སྐབས་ལ་ཡ། མི་དེང་སང་གི་སྤྱི་ཚོགས་དེ་ང་ཚོ་བོད་གཅིག་པུ་མ་རེད། གནའ་སྔ་མོ་འདྲ་པོ་ཅིག་ཡིན་ན། རེད། སེར་ཤུལ་གྱི་གྲྭ་པ་སེར་ཤུལ་གྱི་མ་གཏོགས་མཐོང་གི་ཡོད་མ་རེད་ལ། སེར་ཤུལ་ལ་མ་གཏོགས་ཕལ་ཆེར་འགྲོ་གི་ཡོད་མ་རེད། རེད་པ། ལྷ་སའི་གྲྭ་པ་ལྷ་སའི་འཁོར་ལ་མ་གཏོགས་པའི་དེ་ལས་གཞན་པ་ལ་འགྲོ་གི་ཡོད་མ་རེད་ལ་ཚུར་ལ་ཡོང་གི་ཡོད་མ་རེད། དེང་སང་གི་དུས་ཚོད་ལ་ང་ཚོ་སེར་ཤུལ་གྱི་ས་ཆ་འདི་གི་གྲྭ་པ་རྣམ་པ་ཚོ་ས་ཆ་གཞན་གང་ན་ཡིན་ན་ཕེབས་ཀྱི་ཡོད་རེད་ལ། ཕ་གི་ནས་ཚུར་ཡོང་མཁན་གྱི་སྤྱི་ཚོགས་ཀྱི་མི་མི་སྣ་འདྲ་མི་འདྲ་འཛམ་གླིང་གི་མི་འདྲ་མི་འདྲ་ཡོང་ཅིག་མིག་ལྟ་གི་ཡོད་རེད། གནའ་སྔ་མོ་ཡིན་ན་མིག་མར་བཙུམ་ཅིག་སྐྱབས་སུ་མཆི་ཟེར་ནས་འགྲོ་བཞག་གི་རེད། དེང་སང་ཡིན་ན་སྐྱབས་སུ་མཆི་ཟེར་ནས་ཤ་ཆ་བཅག་ཡ་དེ་ཕར་བཞག་ནས་མིག་ཡར་གདངས་ཅིག་ག་རེ་ཟེར་གི་འདུག་ཕ་གི་ག་རེ་བྱེད་ཀྱི་འདུག་ཟེར་གི་རེད། གོ་གི་འདུག་བ། སྐྱོན་གྱི་ཆ་ནས་བཙལ་གི་རེད། གནའ་སྔ་མོ་ཡིན་ན་གྲལ་གྱི་གཅིག་ནས་མ་གི་ནས་ཡ་དགེ་འདུན་དམངས་མཇལ་ཡོང་དུས་ཁོང་ལ་སྐྱབས་སུ་མཆི་ཟེར་ནས་མིག་དེ་མར་བཙུམ་ཅིག་དེ་ནས་གསོལ་བ་སྨོན་ལམ་ཡག་ཐག་ཆོད་ཅིག་ད་ཕྱག་སོང་ཚར་ནས་མར་ལོག་འགྲོ་གི་རེད། དེང་སང་གི་དུས་ཚོད་ལ་ཡ་གྲལ་གྱི་དཀྱིལ་ནས་ཡ་ལྟ་དུས་གོང་ལ་ཅིག་གྲྭ་པ་རྒན་པ་དང་བླ་མ་དང་གྲྭ་པ་དེ་ཚོ་བཞུགས་ཡོད་དུས་གོང་ལ་སྤྱོད་པ་ལོག་གི་མ་རེད་པ། ཕ་གི་རྒྱབ་ཕ་ན་ལྟ་གི་རེད། འདུག་སེ་ལྟ་གི་རེད་ད། རྒྱབ་ཕ་གི་ནས་བསྟན་པ་བཤིག་ག་ཨ་འདུག་ཕ་གི་ནས་སྐད་ཆ་བཤད་ག་ཨ་འདུག་འདུག་སེ་ལྟ་གི་རེད། བྱས་ཙང་སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་ཚར། སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་བའི་སྐབས་ལ་ང་རང་ཚོས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། དཔེར་ན། དེང་སང་ཁ་སང་ཁ་ཤས་ཀྱིས་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་། འདི་ཡར་མར་འགྲོ་བསྡད་མཁན་འགོ་ཁྲིད་དེ་ཚོའི་གི་ནང་ལ་གྲྭ་པ་བཞག་ན་དཔེ་སྐྱིད་པོ་འདུག་ཟེར། གྲྭ་པ་བཞག་ན། འདི་གྲྭ་པ་རྣམ་པ་བཞག་ཡོང་དུས་གོང་ལ་ཕར་ཞིག་ཚུར་ཞིག་དཔེ་མཉམ་དུ་བསྡད་ཆོག་གི་རེད། ཨ་འགྲིག་གི་རེད། ག་ལས་སླ་པོ་རེད་ཟེར་ལབ་བྱས་དཔེ་འཚང་ཁ་རྒྱག་ནས་འགྲོ་རོགས་བྱེད་ཀྱི་འདུག་ཟེར། ག་ཚད་ཤོང་ཤོང་ཅི་ཤོང་ཅི་ཤོང་གང་ཤོང་བྱེད་ཀྱི་འདུག་ཟེར། མི་སྐྱ་དེ་ཚོ་བཞག་བཞག་དུས་ད་ལྟ་དཔེ་བགྲེས་བགྲེས་བྱས་ནས། དཔེར་ན་བསྡད་ཡོང་དུས་ནས་ཕར་བགྲེས་ཚུར་བགྲེས་བྱས་ཀྱི་བསྡད་བྱས་ས་སྤྲང་མོ་ཅིག་སེམས་ཡོད་ཁོ་དཔེ་ཞེ་པོ་ཅིག་གི་བློ་ཁོག་ཡོད་མདོག་མདོག་བྱས་ནས་འདུག་བྱས་ཡོང་གི་འདུག་ཟེར། དེ་ང་རང་ཚོས་ཟེར་གྱི་རེད། དངོས་གནས་ཡིན་ད། ང་རང་ཚོ་གྲྭ་པས་ཟེར་གྱི་རེད། གུ་ཡངས་པོ། དཔེ་ཁོག་པའི་གི་ནང་ལ་མདའ་ཤོང་མདའ་ཤོང་བྱེད་ཡ་དེ་ང་ཚོའི་དཔེ་དངོས་གནས་དྲང་གནས་དེང་སང་གི་དུས་ཚོད་ལ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་འཛམ་གླིང་མི་མང་གི་ཕར་ལྟ་བསྡད་དུས་གོང་ལ། སྤྱི་ཚོགས་ཀྱི་ཡོངས་ཀྱི་ལྟ་ཡོང་དུས་གོང་ལ། ཨ་ཙི་གྲྭ་པ་དེ་མ་འདྲ་བ་ཅིག་རེད་ཤག་ཟེར་ལབ་དུས་ང་ཚོ་ལ་མཐོང་ཡོད་རེད། ང་ཚོ་ལ་ཆེ་མཐོང་ཡོད་རེད། ང་ཚོ་ལ་གཟི་བརྗིད་ཡོད་རེད། མིའི་མདུན་ལ་འདུག་ན་དཔུང་པ་ཧྲང་ཧྲང་བྱས་ནས་འགྲོ་ཡ་ཡོད་རེད། སྤྱི་ཚོགས་ཡོངས་ཀྱི་བལྟས་ཡོང་དུས་གོང་ལ་ཨ་ཙི་གྲྭ་པ་འདི་ཚོ་སྤྱོད་པ་ངན་པ། ཨ་ཙི་གྲྭ་པ་འདི་ཚོའི་གི་དཔེ་འགྲོ་སྟངས་སྡུག་ཅག་ཟེར་ལབ་བྱས་དེ་འདྲའི་ལབ་ཡོད་དུས་ཚོད་ཅིག་ཁེལ་ཚར་དུས་ང་ཚོ་ཕམ་ཚར་རེད། ང་ཚོ་སྤྱོད་པ་ཡག་པོ་ཡོད་ཟེར་སུ་ལ་བཤད་ག་འགྲོ་དགོས་རེད། སུ་ལ་འགྲེལ་བཤད་རྒྱག་ག་འགྲོ་དགོས་རེད། རི་སྒང་ནས་འབོད་ན་གོ་གི་རེད་པས། ཁ་པར་ནང་ལ་བཏང་ན་གོ་གི་རེད་པས། གོ་གི་མ་རེད། སུ་གཅིག་ལ་བཤད་ས་རག་གི་མ་རེད། སྤྱི་ཚོགས་ཟེར་ཡ་དེ་དཔེ་མི་སྲིད་ནུས་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་འགྲོ་འདུག་གི་བྱ་བ་སྤྱོད་ལམ་ཐམས་ཅད་ཀྱི་སྐབས་ལ་ཤིན་ཏུ་ནས་གཟབ་དགོས། ཧ་ཅང་གི་གཟབ་དགོས། ལྷག་པར་དུ་ཡང་དཔེར་ན་གྲོང་ཁྱེར་ཁག་ཏུ་འགྲོ་བསྡད་མཁན་འདི་ཡར་མར་འགྲོ་བསྡད་མཁན། ཟ་ཁང་ནང་ལ་འགྲོ་ན། མགྲོན་ཁང་ནང་ལ་བསྡད་ན། ཨ་ཙི་ཟ་ཁང་ནང་ལ་སྡོད་འགྲོ་དུས་གོང་ལ་ང་ཚོ་བོད་ཀྱི་སྤྱི་ཚོགས་བོད་མི་མང་ཆེ་ས་ཅིག་ལྷག་པར་དུ་ཡང་ཏོག་ཙམ་ཅིག་དཔལ་འབྱོར་ཡོད་མཁན་རིགས་དེ་ཚོ་ག་ཚད་ཀྱི་སྤྱོད་པ་ངན་པ་འདུག་ཕ་གི་ཕ་པའི་ཅོག་ཙེ་ཡོད་ས་དང་རྐུབ་བཀྱག་ཡོད་ས་ལ་ཕར་སྡོད་ལོང་ཡོད་མེད་ཞིག་ནས་པའི་ཅོག་ཙེ་གུང་ལ་ཁྲག་སེ་རེ་རེ་རྒྱབ་ཅིག་ཅ་ཞ་ཀ་ཞ་ཕ་ཕ་ཞ་པའི་སྐད་ཆེན་པོ་རྒྱབ་ཅིག་འདུག་བྱེད་ཀྱི་འདུག་བ། དེ་འདྲ་བྱེད་ཉན་གྱི་མ་རེད། དཔེ་ཁྱོན་ནས་ཟ་མ་མ་རག་ནས་ཉི་མ་10་ཙམ་ཕྱིན་སོང་བའི་བཟོ་འདྲ་པོ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དངོས་གནས་དྲང་གནས་ཡིན་ད་ཡག་པོ་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ལབ་ན། ཁོ་ཟ་ཁང་བྱོན་ན་ཟ་ཁང་ཚད་ལྡན་ཅིག་ནང་འགྲོ་ས་ཨ་རག་ལྟོས། དེའི་ནང་སླེབས་ཚར་དུས་སྐད་ཅོར་མ་རྒྱག་དང་། སྤྲད་ཡོང་གི་རེད། ཁོང་ཚོའི་པེ་ཤག་གི་ཆེད་དུ་རེད་བ། ག་ཚད་འཛོམས་འཛོམས་བྱས་ཡོང་གི་རེད་མ་གཏོགས་སེམས་ཁྲལ་ཡོད་མ་རེད། དེ་ནས་ཏོག་ཙམ་ཅིག་པའི་ཕ་གི་ལ་ཡ་ཁ་ལག་དེ་ཕོར་པ་གང་གི་དོན་དག་ལ་ཡ། ད་དེ་པའི་ཚྭ་མང་དྲགས་ཤག་ཨ་ནི་གཅིག་འཁྱག་ཤག་གཅིག་གྲང་ཤག་གཅིག་ཉུང་ཤག་ཟེར་ལབ་བྱས་དེ་ནས་སྐད་ཅོར་ལུང་པ་གི་རྒྱབ་ནས་དེ་འདྲ་བྱེད་ཀྱི་འདུག་བ། གྲྭ་པ་ཁ་ཤས་དེ་འདྲ་མཐོང་སོང་། དེ་ག་རེ་ཡོད་རེད་ད། ཟ་མ་ཕོར་པ་གང་འཕྲོ་བརླག་ཕྱིན་པ་རེད། སྒོར་མོ་15་འཕྲོ་བརླག་ཕྱིན་པ་རེད། ད་དེའི་ཆེད་དུ་ལ་པའི་མི་ལ་གདོང་ནག་པོ་བསྟན་སོ་སེར་པོ་བསྟན་ཅིག་ཞིབ་ཞིབ་རྩེ་རྒྱག་དགོས་ཡ་ག་རེ་ཡོད་རེད་དེ་ནས། འདི་འགྲིག་མི་འདུག་ཟེར་ན་འགྲིག་མི་འདུག་གི་སྐད་ཆ་དེ་རེད། ད་འདི་འགྲིག་གི་མི་འདུག་ཨ་ནི་ཁྱོད་རང་ཅིག་རྒྱལ་རོགས་ཞེས་ལབ་ན་དེ་རེད་མ་གཏོགས་ད་ནི་དཔེ་སྐད་ཅོར་ཆེན་པོ་རྒྱབ་ཅིག་མི་ཕར་ཕྱོགས་ཚུར་ཕྱོགས་དེ་ངས་གང་ག་ཕྱི་དེ་ལོག་ཏུ་དགོས་ཡ་དེ་འདྲ་བཟོས་པ་ཡིན་ན་ཡག་པོ་མི་འདུག་བ། ནང་པའི་གྲྭ་པ་ཟེར་མཁན་དེ་དེ་འདྲ་ཅིག་འདུག་ཟེར་གི་རེད་དེ། དངོས་གནས་ཡིན་ད། ད་ག་ནང་བཞིན་མགྲོན་ཁང་ནང་བསྡད་དུས་ག་འདྲ་བྱེད་ཀྱི་འདུག་ང་ཚོ་འདི་སྤྱི་ཚོགས་ཡོངས་ཀྱིས་ཤེས་དགོས་རེད། ང་རང་ཚོ་གྲྭ་པ་རྣམ་པ་ཚོས་ད་དེ་ལས་ཀྱང་ཤེས་དགོས་རེད། དེའི་ནང་ལོགས་ལ་ཡར་བསྡད་ཚར་དུས་གོང་ལ་ག་འདྲ་བྱས་ཡང་ཅིག་ད་བལྟས་ད་དཔེར་ན་ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་མི་དེ་ཚོའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་དགོས་ཡག་གི་ཨ་ནི། དེ་རྒྱ་མི་རིགས་དང་ཕྱི་རྒྱལ་མི་རིགས་ལ་ཡོད་བསྡད་ཡག་གི་ཆེ་ཤོས་ཀྱི་ཤེས་ཡོན་དང་ཚོང་འབྲེལ། ཨ་ནི་ལག་རྩལ་དེ་ཚོ་ཅི་ཡང་ལོ་ཡོད་མ་རེད། མི་དགོས་ཡག་ཨ་རག་འཐུང་ཡག་དང་ཐ་མག་འཐེན་ཡག་དེ་ལོ་ཡོད་རེད་ད། ད་ང་ཚོ་བོད་པའི་ཕོ་གསར་ལྕགས་ངེས་ཚོ་ཐ་མག་མི་འཐེན་མཁན་ཅིག་དང་ཨ་རག་མི་འཐུང་མཁན་ཅིག་ཕལ་ཆེར་ཡོད་མ་རེད། དེ་ག་བ་ནས་ལོ་ཡོང་རེད། རྒྱ་རིགས་དང་ཕྱི་རྒྱལ་གྱི་རིགས་ནས་ལོ་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ད་གྲྭ་པ་དེ་ཚོ་ཡང་དེའི་ནང་ལ་སླེབས་ཡོང་དུས་གོང་ལ་ད་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ད་དེའི་ནང་སླེབས་དུས་དཔེ་དོན་མེད་ཀྱི་ཆུ་དེ་བཏང་། དོན་མེད་ཀྱི་གློག་དེ་སྤར། ད་ནི་པ་ར་པ་ར་དོན་དག་ཆོད་ནི་མེད་ས། ཁ་སང་ངས་མ་འདུག་པ་ལ་ཡ་འདུག་པ་ཡར་མར་འགྲོ་དུས་གྲྭ་པ་གཅིག་སྐད་ཞེ་པོ་བརྒྱབ་དེ་ཤག་ཧོ་ཡ་ཟེར་ཕལ་ཆེར་ཁོ་རང་གཅིག་གིས་དངོས་གནས་ས་དོང་རིམ་པ་བཙག་དགོས་དགོས་ནས་ཟག་འགྲོ་གི་ཡོད་པའི་རྣམ་པ་རེད། དེ་སྐད་རྒྱག་དགོས་རེད་བ་ད། ས་དོང་རིམ་པ་བཙག་དགོས་དགོས་ལ་ཟག་འགྲོ་གི་ཡོད་ན་ད་དངོས་གནས་དྲང་གནས་དེ་ཧྥུ་ཡ་ཟེར་སྐད་རྒྱག་ན་ད་ཆོག་གི་རེད་བ། མ་གཏོགས་དེ་ཁོ་ད་མགྲོན་ཁང་གི་སྒོ་གི་ལྡེ་མིག་ཅིག་ཅིག་རག་མ་རག་ཅིག་དང་དུ་བ་ལ་ཅིག་ཁོའི་ཁང་པའི་གི་ནང་ལོགས་ལ་ཅིག་གློག་ཡོད་མེད་དེ་འདྲས་ཅིག་ལ་དཔེ་སྐད་ཆེན་པོ་བརྒྱབ་ཅིག་དཔེ་དེ། མགྲོན་ཁང་མི་ཚང་མ་ཡར་མར་ལྟ་དགོས་ཡ་གི་དེ་འདྲའི་འབོད་ཤ་བཏང་དགོས་ཡ་རྒྱུ་མཚན་མི་འདུག་གྲྭ་པ་རེད་ཤག་དེ་འདྲའི་གནང་ཉན་གི་མ་རེད་ད། གཅིག་རེད། གཉིས་ནི་ང་ཚོ་དཔེ་ཁྱོན་ནས་གྲྭ་པ་དེ་འདྲའི་སླེབས་ཡོང་ཅིག་མགོ་བདེ་འཁྲབ་ག་བྱས་ནས། རང་གི་མགོ་བདེ་འཁྲབ་ན་གཞན་གྱིས་ཧ་གོ་གི་རེད་དེང་སང་། སྒོ་བསྟེན་ཁྲག་ཁ་ཞིག་ནི་ག་རེ་བྱེད་དགོས་རེད་ཟེར། དང་པོ་ཉིད་དེ་ང་ཚོ་མི་གཉིས་མ་གཏོགས་མེད་ཟེར་ལབ། མི་གཉིས་ཀྱི་ཉལ་ཁྲི་ཞིག་ལེན། ད་དེ་དུས་ད་དུས་དགོང་དག་གང་ཚང་ཞིག་རེད་ཟེར་དུས་གོང་ལ་གཅིག་སླེབས་ཡོང་། གང་ཚང་ཞིག་སླེབས་དེ་གཅིག་སླེབས་ཡོང་། རེ་རེ་རེ་རྒྱབ་ལོགས་ནས་ཡོང་ག་བྱེད་ཀྱི་གང་ཚང་ཞིག་མི་ལྔ་དྲུག་ཅིག་འཛུལ་དུས་ཡ། དེ། མགྲོན་ཁང་གི་བདག་པོ་ལ་ཡ་ཁོ་རང་གི་ཚད་དང་མཐུན་པའི་པེ་ཤག་མ་སྤྲད་པ་ཡིན་ན་སྡོམ་པ་ཤོར་གི་རེད་ད། ཕམ་པ་འབྱུང་གི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ག་རེ་སྩལ་ཡོད་རེད་ཟེར་ན། དཔེར་ན་ཁྱོད་རང་ཚོ་གྲུ་ལ་དཔེ་རྒྱག་ཡོད་རེད། སྐབས་དེ་དུས་གོང་ལ་གྲུ་གླ་ཡོད་རེད་བ། གྲུ་གླ། གྲུ་ཆུ་ཕར་རི་ཚུར་རི་གཏོང་དུས་གོང་ལ། གྲུ་གླ་མ་སྤྲད་པ་ཞིག་ནས་གྲྭ་པ་དེ་འདྲས་ཀྱིས་གྲུ་གླ་མ་སྤྲད་པ་ཞིག་ནས་ཕྱིན་པ་ཡིན་ན། རིན་ཐང་ཚང་ན་ཕམ་པ་གཅིག་གི་རེད་གསུངས་ཡོད་རེད། ཅ་ལག་གི་རིན་ཐང་ཚང་ན། དངོས་པོའི་རིན་ཐང་ཚང་ན་ཕམ་པ་གཅིག་གི་རེད་གསུངས་ཡོད་རེད། དེང་སང་གི་དུས་ཚོད་ང་ཚོ་སྒོར་མོ་1000་དང་ལྷག་ཙམ་ཅིག་དེ་འདྲ་ཅིག་བསྐུར་བ་ཡིན་ན་དངོས་པོའི་རིན་ཐང་ཚང་འགྲོ་གི་རེད། ད་དངོས་པོའི་རིན་ཐང་ཚང་དུས་ཕམ་པ་གཅིག་གི་ཡོད་པ་སོང་ཙང་གྲུ་གླ་དེ་ལྟར་རེད་བ། དཔེ་དེ་རེད། གཅིག་པ་གཅིག་རྐྱང་རེད། མོ་ཊ་གི་ནང་འགྲོ་ན། དེ་རིང་མོ་ཊ་དེ་གླ་ཆ་སྤྲད་དགོས་མ་བྱུང་། ཞེ་པོ་ཅིག་བྱས་ཡོད་འདུག་སྡོམ་པ་ཕམ་པ་ཆ་མ་རྒྱག་གི་ཡོད་རེད་མ་གཏོགས་གླ་ཆ་མ་སྤྲད་ནས་ཁེ་བཟང་རག་གི་ཡོད་མ་རེད་ད་ང་ཚོ། ང་ཚོ་ལ་ཁྲིམས་ཡོད་རེད་བ། མི་སྐྱ་ཕོ་མོ་འདྲ་པོ་ཡིན་ན་ད་ཅི་བྱས་ན་ཁོ་རང་ཚོ་ཅིག་ཁོ་རང་གཞན་གྱིས་བདག་ཏུ་བཟུང་བའི་དངོས་པོ་རྐུ་མ་རྒྱག་པའི་ཉེས་པ་ཞིག་མ་གཏོགས་ཕམ་པ་བྱེད་ཡ་ད་ཡོད་ཀྱི་མ་རེད་པ། ཡོད་མ་རེད་པ། ང་རང་ཚོ་གྲྭ་པ་དེ་འདྲས་ཀྱི་ཁེ་བཟང་རག་སོང་མདོག་མདོག་མ་བྱེད་མ་གཏོགས་ཁེ་བཟང་གང་རག་བྱུང་བྱུང་ན་རག་ཅིག་མི་ཚེའི་ནང་ལོགས་ལ་ཡ་རང་ལ་ཡོད་པའི་སྡོམ་པ་དེ་ཤོར་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་གོང་ལ་དངོས་གནས་དྲང་གནས་དཔེ་སྒོར་མོ་གཅིག་ཀྱང་མ་བཞེས་པ་ཡིན་ན་སྤྲད་དགོས་རེད། གོ་སོང་ང་། ང་རང་ཚོ་དེང་སང་ཟེར་གི་འདུག་བ། ཁ་བཅོས་བཅོས་བྱས་ནས་ཚང་མ་གི་དཔེ་མ་ཧཱ་གན་དྷི་ཟེར་དུས་གོང་ལ་དཔེ་བྱས་ན་རྒྱ་གར་གི་སེམས་དཔའ་ཆེན་པོ་མ་ཧཱ་གན་དྷི་ཟེར་དུས་ཁ་བཅོས་བཅོས་བྱས་ནས་བཤད་གི་འདུག་བ། ཚང་མས་དགའ་བ་འདུག་བ། ཡིན་རྒྱུ་ཧིན་དུ་གི་ཆོས་པ་ཅིག་རེད་མ་གཏོགས་ནང་པ་ཡང་མ་རེད། མ་རེད་དེ་ཁོ་རང་གི་སྤྱོད་པ་འདི་ལ་ང་ཚོས་གི་རྗེས་སུ་ཡི་རང་བྱེད་ཆོག་ཡག་གི་སྤྱོད་པ་ཅིག་ཡོད་རེད་པ། དེ་ལོ་རྒྱུས་ཅིག་ཡོད་རེད། ཁྱེད་རྣམ་པས་གསན་ཨ། རྒྱ་གར་གི་སེམས་དཔའ་ཆེན་པོ་མ་ཧཱ་གན་དྷི་གི་དགུང་ལོ་ཆུང་ཆུང་གི་སྐབས་ལ་ཡ་མི་ཧ་ཅང་དྲང་པོ་ཡིན་པའི་གི་ལོ་རྒྱུས་རེད། ཁོང་གི་ཁོ་རང་གི་ཁང་པ་ཡོད་ས་དེ་ནི་མ་ལེ་བ་1་གི་ས་མཚམས་ལ། ལེ་བ་1་གི་ས་མཚམས་ལ། ཚོང་ཁང་གཅིག་གི་ནང་ནས་ཁོས་ཅ་ལག་ཅིག་ཉོས་ནས་འཁྱེར་ཡོང་དུས་གོང་ལ་ཅ་ལག་དེ་པེ་ཤག་དེ་ཕར་སྤྲད་དུས་གོང་ལ་མི་དེ་གིས་པེ་ཤག་ཅིག་ཚུར་སློག་ཡོང་དུས་གོང་ལ་ཁོ་རང་ལ་ཡ་ཨ་ན་8་ཟེར་གི་རེད། ཨ་ན་8་ཟེར་དུས་གོང་ལ་ང་ཚོ་རེད་ན་མོ་ཙི་5་ཟེར་ཡ་དེ་རེད། 5000་ཆེན་པོ། མོ་ཙི་5་དེ་ཁོ་རང་ལ་ཚུར་འཇགས་བསྡད་ཡོད་རེད། ཁོ་ཡར་སླེབས་ཡོང་ཅིག་ལེ་བ་1་གི་ས་མཚམས་ལ་གོམ་པ་རྒྱག་ནས། གོམ་པ་རྒྱག་ནས་འགྲོ་དགོས་པ་རེད། སྐབས་དེ་དུས་གོམ་པ་རྒྱག་ནས་ཁོ་རང་གི་ནང་ལ་སླེབས་དུས་རྩིས་ཤིག་རྒྱག་དུས་གོང་ལ། ཨོ། མི་དེ་གིས་ང་ལ་པེ་ཤག་ཚུར་སློག་དུས་གོང་ལ་མོ་ཙི་5་ཐོད་པས་སློག་བཞག་ཟེར་དགོངས་སོང་། ད་ག་རང་ཁོ་མོ་ཙི་5་དེ་འཁྱེར་ཅིག་ཁོ་ཕར་སྐྱེལ་ག་ཕྱིན་ནས་ཕར་སྤྲད་པ་རེད། དཔེ་མཚོན་རེད། དེ་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ཆེས་གལ་ཆེན་པོ་བརྩི་གི་ཡོད་རེད། ཧ་ཅང་གི་གཟི་བརྗིད་ཆེན་པོ་བརྩི་གི་ཡོད་རེད། གོ་སོང་ང་། ང་རང་ཚོས་དེ་འདྲ་བྱེད་མ་ཐུབ་པ་ག་རེ་ཡོད་རེད། མོ་ཙི་5་རག་སོང་ཟེར་ནས་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱེད་དགོས་ཡ་ཅི་འདུག་གས། དེ་འདྲ་བྱས་པ་ཡིན་ཙང་ང་རང་ཚོས་མ་གི་ཟ་ཁང་མགྲོན་ཁང་དེང་སང་ད་མི་འགྲོ་དགུ་འགྲོ་ཚང་མ་ལ་འགྲོ་དགོས་བྱེད་ཀྱི་རེད་པ། མ་འགྲོ་ན་ཐབས་ཡོད་མ་རེད་པ། དེ་བྱས་ཡོང་དུས་ཁོང་དེ་འདྲའི་གི་སྐབས་ཐམས་ཅད་དུ་སྐད་ཅོར་འུར་ཅོར་ཟིང་ཆ་ཞེ་པོ་རྒྱག་ཅིག་མ་ཕེབས་པ་ཞིག་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡང་ང་ཚོ་ཡང་གཤིས་ཀ་གཅིག་ལ་རྒྱ་གི་གཤིས་ཀ་རེད་འདུག་བ། རྒྱ་དེ་ཚོ་དཔེ་ཟ་ཁང་ནང་སླེབས་སོང་ན་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་རེད། དྲང་མོ་བཤད་ན་སྤྲང་རྟགས་རེད། དེ་སྐད་ག་རེ་ཅིག་རྒྱག་པ་ད་པེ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 ་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་དངོས་གནས་དྲང་གནས་རེད། དེ་དེའི་གཤིས་ཀ་དེ་ང་ཚོ་བོད་ལ་ཡང་ལོབས་བྱས། དེ་ནི་སྤྲང་རྟགས་བསྟན་པ་མ་ཟད་ད་དུང་ཡང་རྫིག་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དེ་ཕ་དཔེ་ཅིག་ག་རེ་ཟེར་དགོས་རེད་ད། དཔེ་སྐད་ཆེན་པོ་དེ་འདྲ་བཏབ་བྱས་དེ་ནི་དཔེ་དེ་འདྲ་བྱས་དེ་ནི་དཔེ་ཅོག་ཙེ་སྒང་དེ་ཚོ་ལ་དཔེ་མོ་ཙོག་རེ་རེ་གཉིས་རེ་གཞུས་བྱས། ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་དུས་དེ་ནི་རང་གི་སྤྱོད་ངན་བསྟན་ཡོང་དགོས་པ་རེད་མ་གཏོགས་ངོ་སོ་ཅན་གྱི་ལས་ཀ་གང་ཡང་མ་རེད། དེ་གོང་ལ་མི་གཅིག་གིས་མཐོང་སོང་ན་ཚང་མ་ལ་དེ་ལབ་དགོས་རེད། བྱས་ཙང་མི་ཕྱི་ལོགས་ཀྱི་མི་མང་པོ་ཅིག་གིས་དེང་སང་གི་དུས་ཚོད་ལ་ཡ་བོད་ཀྱི་གྲྭ་པ་ལ་ལྟ་གི་ཡོད་རེད། བོད་ཀྱི་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་གོང་ལ་གྲྭ་པ་ལ་ལྟ་གི་ཡོད་རེད། ཆབ་སྲིད་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ཆོས་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། སྤྱོད་ལམ་ག་འདྲས་འདུག་ཟེར་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ད་ང་རང་ཚོའི་གྲྭ་པ་དེ་ཚོ་མར་ཕྱི་ལོགས་ལ་ཐོན་ཡོང་དུས་གོང་ལ་ཨ་ནི་ཟ་ལུགས་མི་ཤེས་མཁན། འགྲོ་སྟངས་མི་ཤེས་མཁན། སྤྱོད་པ་ངན་པ་ཅིག་ཆགས་སོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཆོས་དང་ཆབ་སྲིད་གང་གི་ཐད་ནས་ཡིན་ན་ཡང་ང་རང་ཚོ་གྲྭ་པ་དེ་ཆེས་གཟི་བརྗིད་ཟ་བྱ་ཟ་ས་བྱེད་དགོས་རེད། བོད་ཟེར་གི་འདུག་བ། བོད་ལ་ཡ་བླ་མའི་རྒྱལ་ཁབ་ཟེར་གི་ཡོད་རེད། བླ་མའི་རྒྱལ་ཁབ། རེད་བ། གྲྭ་པ་བླ་མའི་རྒྱལ་ཁབ་རེད་ཟེར་གི་ཡོད་རེད་ད། རྒྱལ་ཁབ་ཁོ་རང་དེ་འདྲའི་གི་དཔེ་གྲྭ་པ་བླ་མ་མང་པོ་ཡོད་ས་ས་ཆ་རེད། དེ་ཡིན་པ་སོང་ཙང་ང་རང་ཚོས་ག་དུས་ཡིན་ན་ཡང་རྣམ་པ་ཚོས་གཟབ་གཟབ་བྱེད་དགོས་རེད། འདིའི་ཐོག་ནས་ང་རང་ཚོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་བསྲུང་བྱ། དགེ་སློང་ཡིན་ན་དགེ་སློང་གི་བསྲུང་བྱ། ཕྲ་ཞིང་ཞིབ་པ་རེ་རེ་ནས་ཨ་ཡོང་ལྟ་ཡ། གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཡང་། རེད་པ། དགེ་ཚུལ་སློང་གི་བསླབ་བྱ་རགས་རིམ་ནི། ཡིན་གཅིག་མིན་གཅིག་ང་ཚོས་གཟབ་གཟབ་བྱེད་དགོས་རེད། བསླབ་བྱ་རགས་རིམ་ནི་ཡིན་ད། ངེས་པར་དུ་ང་ཚོས་གཟབ་གཟབ་བྱེད་དགོས་རེད། དེ་བྱས་ན། ང་རང་ཚོ་ལ་ཡ་གཟི་བརྗིད་ག་ཚད་འདུག་ང་ཚོས་ལྟ་ད། དུས་རྒྱུན་དུ་སྤྱི་ཚོགས་ག་པ་ཡིན་ན་ཡང་ངས་བཤད་ཀྱི་ཡོད། བོད་ཀྱི་གྲྭ་པ་ལ་ང་ཚོ་གཟི་བརྗིད་ཡོད་ཟེར། དཔེ་བཞག་ན། ཁྱེད་རྣམ་པ་ལྟ་བུ་འདི། ང་ཚོ་ས་གནས་གཅིག་གི་ཐོག་ལ། ལོ་ཚོད་དཔེ་འདི་འདྲའི་གི་ཕོ་གསར་ད་ཡར་མ་ཡ། ང་ཡིན་ཁོ་ཡིན་ཟེར་ཡ་གི་ཕོ་གསར་རྐྱང་རྐྱང་མཉམ་དུ་ས་གནས་གཅིག་གི་ཐོག་ལ་སྟོང་ཕྲག་མཉམ་དུ་བསྡད་ཡོད་རེད་དེ། མི་སེར་ཁྲག་སྦྱོར་གྱི་བྱ་བ། བཙན་གཡེམ་ལོག་གཡེམ་གྱི་བྱ་བ། ད་ག་ནང་བཞིན་རྐུ་མ་རྐུ་པའི་རྐུ་སོགས་ཀྱི་བྱ་བ་ཨ་ཡོད། རེད་པ། ཧ་ཅང་གི་ཉུང་ཉུང་། ཆ་ཤས་རེ་རེ་གཉིས་རེ་ཡོང་གི་ཡོད་ན་མ་གཏོགས་ཧ་ཅང་གི་ཉུང་ཉུང་རེད། ལོ་ནས་ལོ་མཐུད་ནས་ང་ཚོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དུང་ཡང་རང་རང་སོ་སོའི་གདམ་ཕྲུག་སྲུང་གི་ཡོད་རེད། རང་རང་སོ་སོའི་ཀུན་སྤྱོད་ཚུལ་དང་མཐུན་པ་ཞིག་གིས་བསླབ་པ་སློབ་གཉེར་རྒྱབ་ནས་བསྡད་ཡོད་རེད། དཔེར་ན་ང་ཚོ་ས་གནས་གཞན་ཞིག་བསམ་བློ་ཞིག་བཏང་ན། མི་འདི་འདྲས་ཀྱི་མང་པོ་དུ་ཕར་བཞག་ཞོག་ད། ཕོ་གསར་སྟ་རེ་སྟོ་རེ་གཅིག་གིས་མི་10་ཐམ་པ་མཉམ་དུ་ཁང་ཤོག་གཅིག་གི་ནང་ལ་བསྡད་ན། ཉི་མ་དང་པོ་འདི་ལ་མི་10་རེ་མཉམ་དུ་ད་ག་སེ་བསྡད་པ་རེད། ཁོ་རྙོག་དྲ་མེད་པ་རེད། ཉི་མ་གཉིས་པ་འདི་ལ། ད་དུ་བ་ལ་བཙན་གཡེམ་བྱེད་ཀྱི་ཡོད་ན་འདྲ། ལོག་གཡེམ་བྱེད་ཀྱི་ཡོད་ན་འདྲ། འགོ་གཅིག་བཙུགས་ཚར་རེད། ཉི་མ་གསུམ་པ་འདི་ལ་རྐུ་མ་བརྒྱབ་ཡོང་གི་རེད། ཉི་མ་བཞི་པ་དེ་ལ་བསད་རེས་བཏང་ཡོང་གི་རེད། དེ་ང་ཚོས་ཧ་གོ་གི་རེད། དངོས་གནས་དྲང་གནས་ཡིན་ད། བརྒྱ་ཆ་100་ནས་100་ཐམ་པ། ཨ་ནི་ཕོ་གསར་ཕོ་རོག་གཅིག་གིས་མི་10་ཁ་ཅིག་ཁང་ཤོག་གཅིག་ལ་མཉམ་དུ་བཞག་ན་ཟླ་བ་གཅིག་ད་ཁྱོན་ནས་བརྟན་རྒྱུ་ཡོད་མ་རེད། དེ་ང་ཚོས་ཧ་གོ་གི་རེད། དཔེར་ན་འདུག་བ། ཕོ་གསར་བཞི་ལྔ་ལྔ་དྲུག་རེད་ཚ། ཟ་ཁང་གཅིག་གི་ནང་ལ་མཉམ་དུ་བསྡད་དུས་དགོང་མོ་ཆུ་ཚོད་7་པ་དེ་བ་ལ་ཡ་ཧ་ཧ་དང་ཧོ་ཧོ་ཟེར་གྱི་ཇ་དང་ཇ་བཏུང་ཕོར་པ་དང་ཕོར་པ་བཏུང་ནས་དཔེ་བསྡད་འདུག་བ། ཆུ་ཚོད་8་པ་9་པ་དེ་བ་ལ་ཡ་ཕར་ཕྱོགས་གཡས་འདྲི་གཡོན་འདྲི་བྱས་ནས་བསྡད་འདུག་བ། ཆུ་ཚོད་10་པ་11་ཟེར་དུས་གོང་ལ་ཡ་ད་དངོས་གནས་དྲང་གནས་མི་དགེ་བ་སྣ་ཚོགས་པ་ཅིག་གི་འགོ་བཙུགས་ཀྱིས་ད་དེའི་ནང་ལ་པགས་རྒྱག་གི་ཡོད་རེད། བུད་མེད་ཁྲིད་ཀྱི་ཡོད་རེད། འོ་ད་ཁྱོད་ནི་པེ་ཤག་གཏོར་རེས་བྱེད་ཀྱི་ཡོད་རེད། གཅིག་གིས་གཅིག་འཕྲོག་རེས་བྱེད་ཀྱི་ཡོད་རེད། གང་འཚམ་ཅིག་གྲི་བཞག་གི་ཡོད་རེད། གང་འཚམ་ཅིག་མི་བསད་ཀྱི་ཡོད་རེད། ཚང་མ་བྱེད་ཀྱི་འདུག་བ། ང་རང་ཚོ་ག་རེ་བྱས་ནས་འདི་འདྲའི་གི་གྲྭ་པ་མང་པོ་ཞིག་མཉམ་དུ་བསྡད་ཡོང་དུས་གོང་ལ། དེ་འདྲའི་གི་ཨ་ནི་རྐུན་མ་ཇག་པ། དེ་ནི་ཚབས་ཆེན་གྱི་དཔེ་ལས་ཀ་དེ་འདྲ་མི་ཡོང་བ་ག་རེ་བྱས་པ་རེད། ང་རང་ཚོ་སོ་སོ་ཐར་པའི་འདུལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ། དེ་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ཚོ་རྗེས་སུ་དཔེ་ཨ་ནི་འདུག་བྱས་ནས། བསླབ་བྱ་དེ་ཚོ་གི་དབང་གིས། རེད་པ། བསླབ་བྱ་དེ་ཚོའི་གི་ལ་ཉམས་ལེན། དེ་འདྲའི་གི་དབང་གིས་ང་ཚོ་བདེ་འཇགས་ཡག་པོ་ཆགས་བསྡད་པ་རེད། དེ་ཤེས་དགོས་རེད། ང་ཚོ་ག་དུས་ཡིན་ན་ཡང་དེ་ཤེས་དགོས་རེད། རང་ལ་རིན་ཐང་ཅི་ཡང་མེད་པ་ལྟ་བུ། གཞན་ལ་ཕར་ལྟ་དུས་གོང་ལ་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཁོང་ཚོ་ལ་ཡོད་པ་ལྟ་བུ། དེ་འདྲའི་གི་ལྟ་མཁན་གི་མང་པོ་རེད། མ་རེད། བོད་ཀྱི་ཆོས་དང་རིག་གཞུང་གཉིས་བདག་པོ་སུས་བརྒྱབ་པ་རེད། དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡ། བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་གོང་ལ། ཆེས་གཟི་བརྗིད་ཆེན་པོ་ལ་བརྩིས་ཤིང་། ཧ་ཅང་གི་གཟི་བརྗིད་ཆེན་པོ་ལ་བརྩིས་ཤིང་། ཚན་རིག་པ་འདི་ཚོས་གང་ག་གི་ཡ། མགོ་སྒུར་བསྡད་ཀྱི་འདུག་རྒྱུ་ཆེན། ཐོབ་ཆེན། དཔེར་ན་ང་ཚོ། རྒྱ་ཕྱི་ནང་གི་ཡ། ཚོང་པ་ཆེན་པོ་དཔེ་དངོས་གནས་དྲང་གནས་དུང་ཕྱུར་མང་པོ་གི་བདག་པོ་འདི་ཚོས་ཀྱི་ཡང་བོད་ཀྱི་གྲྭ་པ་གྲྭ་རྐྱང་རེ་རེ་ལ་ཡང་མགོ་སྒུར་ཕྱག་འཚལ་སྡོད་ཀྱི་འདུག་བ། ག་རེ་བྱས་པ་རེད། ང་ཚོ་བོད་ཀྱི་གྲྭ་པ་འདི་ཚོས་ཀྱི་ཁོང་ཚོ་ལ་ཡང་མགོ་སྒུར་ཕྱག་འཚལ་བྱེད་དགོས་ཡ་གི་དམག་རྒྱག་པ་རེད་པས། ཁོང་ཚོ་ཐུབ་ཚོད་བཏང་བྱས་ཁོང་ཚོ་མགོ་ཕབ་ཡ་མེད་པ་བཟོས་པ་རེད་པས། མ་རེད་ད། ག་གེ་ཅིག་བྱས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཆ་ཤས་རེ་རེ་འཁྱེར་བྱས། ཁྲུས་འདོན་བྱས་གཟི་བརྗིད་བྱས་འགྲོ་བསྡད་ཀྱི་ཡོད་རེད། ཕྱིའི་དཔེ་དུ་ཨ་ནི། ག་རེ་ཟེར་དགོས་རེད། ཐོབ་ཐང་དང་ཧ་ཅང་གི་དཔལ་འབྱོར་འབྱོར་པ་ཆེན་པོ་ཡོད་མཁན་གྱི་མི་རེ་རེ་གི་མགོ་ལ་ཡ་ཁྲུས་རེ། ཁྲུས་རེ་བླངས་ཁྲུས་རེ་གནང་བྱས་ཡ། འགྲོ་བསྡད་ཀྱི་འདུག་བ། རྒྱ་བླ་བོད་བླ་ཕྱི་རྒྱལ་བླ་མ། འགྲོ་བསྡད་ཀྱི་འདུག་བ། ག་རེ་བྱས་པ་རེད། དེ་ཚོ་ཚང་མ་ལྐུགས་པ་རེད་པས། དེ་ཚོ་ཚང་མ་དཔེ་དུད་འགྲོ་ཟོག་ནང་བཞིན་གླེན་ལྐུགས་རེད་པས། འཛམ་གླིང་གི་ནང་ལ་ཁ་ཆེ་གི་ཆོས་པ་ཡོད་རེད། ཡེ་ཤུ་གི་ཆོས་པ་ཡོད་རེད། ཧིན་དུ་གི་ཆོས་པ་ཡོད་རེད། ཇུའུ་གི་ཆོས་པ་ཡོད་རེད། ཕྱི་རོལ་བ་གཅེར་བུ་བ་ཡོད་རེད། གྲངས་ཅན་པ་ཡོད་རེད། སུ་གང་གི་བླ་མ་འདི་འདི་བྱས་ནས་གདན་འདྲེན་ཞུས་ཀྱི་རྒྱ་ཕྱི་ནང་ཐམས་ཅད་ཀྱི་ཨ་ནི་ཕར་གནམ་གྲུ་ནང་ལ་གདན་འདྲེན་ཞུས། ཚུར་གནམ་གྲུ་ནང་ལ་སྐྱེལ་བ་སུ་ག་ས་བསུ་སྐྱེལ་བཏང་། ད་དུས་དེའི་སྒང་ལ་ཡ་ཨ་ནི་ཕྱག་འཚལ་ཁྲུས་ཞུས་དབང་ཞུས་དེའི་ཕོ་དེ་འཁོར་དེ་ཡ་ཁྲི་སྟོང་ཕྲག་མང་པོ་འགྲོ་སོང་བཏང་བྱས་ཨ་ནི་ཡར་ཕུལ་བསྡད་ཡ་དེ་ང་ཚོ་ག་རེ་བྱས་པ་རེད། ང་ཚོ་དམག་རྒྱག་པ་མ་རེད་དང་། དངོས་གནས་དྲང་གནས་མ་རེད་དང་། ང་ཚོའི་དཔལ་འབྱོར་གྱི་རྒྱབ་རྟེན་གྱི་ཐོག་ནས་བྱས་པ་མ་རེད་དང་། ང་ཚོའི་ཆབ་སྲིད་ཀྱི་ཨ་ནི་འཁོར་ལོ་བསྐོར་བ་མ་རེད་དང་། ག་རེ་བྱས་པ་རེད། ང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གི་ཀུན་སྤྱོད་དང་བསླབ་བྱ། ཆོས་ལུགས་འདི་གི་རིན་ཐང་གི་ཐོག་ནས་ང་རང་ཚོ་མགོ་ལ་སླེབས་པ་རེད། ང་རང་ཚོ་གྲྭ་པ་གྲྭ་རྐྱང་བྱས་དེའི་མགོ་ལ་སླེབས་པ་རེད། དང་པོ་ཅི་ཡང་མེད་པ་ཅིག་མར་སོང་ཅིག་ཡར་ཡོང་དུས་གོང་ལ་ཡར་མོ་ཊ་རྫིག་པོ་ཞིག་བཏང་ནས་ཡོང་ཡ་དེ་ག་རེ་བྱས་པ་རེད། ང་ཚོའི་ཆོས་ལུགས་འདི་གི་གཟི་བྱིན་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་དེ། ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་སུས་འཛིན་སྐྱོང་བྱས་བསྡད་པ་རེད། གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། གོ་སོང་། འཇོན་ཡོད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། འཇོན་མེད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། ད་དུང་དེས་མ་ཚད་ང་རང་ཚོས་བོད་ཀྱི་རིག་གཞུང་རྩ་ཆེན་པོ་ཡིན་མདོག་མདོག་བྱེད་མཁན། ཆོས་ལུགས་དེ་ག་གལ་ཆེ་ལོག་གི་མ་རེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ནོར་བ་རེད། བོད་ཀྱི་རིག་གཞུང་ཟེར་དུས་ཆོས་ལུགས་འདི་བདག་གཅིག་ཏུ་འབྲེལ་ཏེ་ཡོད་རེད། གཅིག་ཕར་བཞག་ནས་གཅིག་ཚུར་ལེན་ཡ་གི་དེ་བར་ལ་ཡ་ངོ་བོ་ཐ་དད་དུ་ཕྱེ་ཡ་ཡོད་མ་རེད། ལྷག་པར་དུ་ཡང་ཡ་རིག་གཞུང་རྩ་ཆེན་པོ་ཡིན་ཟེར་ཡ་དེ་ཙམ་ཞིག་ལྷག་ཡོད་རེད། འོ་ན་སུམ་ཅུ་པ་དང་རྟགས་འཇུག་སུས་འཛིན་སྐྱོང་བྱས་འདུག་ང་ཚོ་ཐོན་མི་སམ་བྷོ་ཊ་གིས་དབུ་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་སུས་འཛིན་སྐྱོང་བྱས་འདུག་བོད་མི་ས་ཡ་6། སྔན་ཆད་ཡིན་ན་ས་ཡ་10་ཙམ་དེ་འདྲ་ཡོད་པའི་སྐད་ཆ་ཡོད་རེད། དེའི་ནང་ནས་བདག་པོ་རྒྱག་མཁན་འཛིན་སྐྱོང་བྱེད་མཁན་ད་ལྟ་བར་དུ་ལྷག་བསྡད་པ་དེ་སུས་བཟོས་པ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཀྱི་འགྲེལ་བ་འགྲེལ་བཤད་རྩ་འགྲེལ་ཡོངས་འགྲེལ་མཆན་འགྲེལ་ཡོངས་སུ་རྫོགས་པ་སུས་བཟོས་ཤག་བརྒྱ་ཆ་100་ནས་བརྒྱ་ཆ་99་གྲྭ་པ་བླ་མས་བཟོས་དེ་རེད། གོ་སོང་ང་། དེང་སང་གི་དུས་ཚོད་ལ་ང་ཚོ་ཡོངས་གྲགས་ལ་ཡོད་བསྡད་ཡག་གི་དཔེར་ན་ཨ་ནི་སུ་ཏི་དང་ཨ་ནི་པྲ་ཏི་ཟེར་ནས་སྐད་གྲགས་ཆེ་ཡག་གི་འགྲེལ་བ་བཞག་བསྡད་མཁན་གྲྭ་པ་རེད་ད་ཁོ། སུ་ཏི་པྲ་ཏི་གཉིས་ཀ་གྲྭ་པ་ནང་ནས་ཐོན་ཡོང་རེད། ད་ག་ནང་བཞིན་དེ་ལས་གཞན་པའི་གི་ང་ཚོ་དུས་རབས་རིག་གནས་གསར་བརྗེ་གི་རྗེས་ལ། བོད་ཀྱི་ཆོས་དང་རིག་གཞུང་གཉིས་པ་དངོས་གནས་དྲང་གནས་གཏོར་བཅོམ་ཤི་མ་གསོན་གྱི་བྱས་ནས། བརླག་གཏོར་འགྲོ་ནས། དཔེ་མེད་པ་ཆགས་ཡག་གི་དུས་ཚོད་སླེབས་ཡག་གི་མཚམས་དེ་འདྲས་ཅིག་ལ་ཡ། ཡང་བདག་སྐྱོང་བྱས་ནས། ཡར་གོང་རིམ་ལ་བཤད་དགོས་ཀྱི་ཡོད་ན་འདྲ། མར་འོག་རིམ་ལ་མར་སྤེལ་དགོས་ཀྱི་ཡོད་ན་འདྲ། བར་དུ་འཆད་རྩོད་རྩོམ་གསུམ་གནང་དགོས་ཀྱི་ཡོད་ན་ཚང་མ་གནང་མཁན་གྲྭ་པ་བླ་མ་རེད། ཅག་ཨ་འུ་ནང་ལ་རེ་རེ་གཉིས་རེ་ཚ། རེད་པ། དུང་དཀར་བློ་བཟང་འཕྲིན་ལས། ཨ་ལགས་ཚེ་ཏན་ཞབས་དྲུང་། དམུ་དགེ་བསམ་གཏན་རྒྱ་མཚོ། དེ་ཚོ་གང་ག་གྲྭ་པ་བླ་མ་རེད་ད། དེ་ཚོའི་གི་བདག་སྐྱོང་བྱས་ནས་ད་ལྟ་ང་ཚོ་ལྷག་བསྡད་པ་རེད། བྱས་ཙང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་བདག་སྐྱོང་བྱས་ནས་ཡོང་མཁན་ཡང་ང་ཚོ་རེད་ལ། ད་དུང་ཡང་ང་རང་ཚོའི་གི་མི་རབས་རྗེས་མ་ཚོ་ལ་རྩིས་སྤྲད་ཡ་དེ། མི་རེ་རེ་ལ་ཡང་ང་ལ་འགན་མེད་ཟེར་ཡ་ཡོད་མ་རེད་ད། ང་ཚོ་རེ་རེ་གི་མི་རེ་རེའི་སྒང་ལ་ཡང་འགན་རེ་རེ་ཡོད་རེད། དཔེར་ན། ང་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཁོ་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཨ་ནི་བོད་མི་ས་ཡ་6་གི་ནང་ལ་འགན་ཡོད་མཁན་གཅིག་ཀྱང་ཡོད་མ་རེད། འདུག་སེ་བྱས་ཡོང་དུས་གོང་ལ་ང་ཚོ་ཚང་མ་ལ་འགན་ཡོད་པ་ནང་བཞིན་རྣམ་པ་ཚོ་བོད་ཀྱི་ཆོས་དང་རིག་གཞུང་། ད་ག་ནང་བཞིན་ད་ང་རང་ཚོ་ད་ལྟ་གྲྭ་པ་ཞེས་པའི་དགོས་དོན་དེ། ནང་པ་སངས་རྒྱས་པའི་ཆོས་ལུགས་ནང་དོན་ཤེས་པ་བྱེད། ཆོས་ལུགས་ཀྱི་ནང་དོན་ཤེས་པ་མ་ཚད་ཆོས་ལུགས་ཀྱི་ནང་དོན་དེ་ཉམས་སུ་ལེན་ཐུབ་ཡ་བྱེད། རེད་པ། སྤྱིར་བཏང་ནི་ཁ་ཤས་ཀྱིས་བསམ་གོ་བ་རེད། ཕར་ཅིག་བསམ་བློ་ཅིག་བཏང་བྱ་དུས་གོང་ལ་ཨོ་ད་ཞེ་པོ་ཅིག་བྱེད་རྒྱུ་ཡོད་མདོག་མདོག་གི་དེ་འདྲས་ཀྱི་ཅིག་དེ་ལས་གཞན་པ་ཅིག་བྱས་བྱས་ན་ཞེ་པོ་བྱེད་རྒྱུ་ཡོད་མདོག་མདོག་བྱེད་མཁན་མང་པོ་རེད། ཡིན་ན་ཡང་བསམ་བློ་ངེས་པར་དུ་བཏང་དགོས་ཀྱི་རེད་མ་གཏོགས། འཛམ་བུ་གླིང་གི་མཐོ་སློབ་དང་སློབ་མ་སུ་འདྲ་པོ་ཅིག་ཡིན་ན་ཡང་། རང་རང་སོ་སོའི་ཆེད་ལས་ཀྱི་བྱ་བ་རེ་རེ་ཡོད་རེད། མི་ཚེ་ཐུང་ཐུང་གཅིག་གི་ནང་ལ་ཆེད་ལས་ཀྱི་བྱ་བ། དཔེར་ན་གློག་ཀླད་ཀྱི་བྱ་བ་བྱེད་མཁན་ཡིན་ན་གློག་ཀླད་ཀྱི་བྱ་བ་བྱེད། ཁང་པ་རྒྱག་ནས་ལས་ཀ་བྱེད་མཁན་ཡིན་ན་ཁང་པ་རྒྱག་ནས་ལས་ཀ་བྱེད། དེ་ལས་གཞན་པའི་ཟ་མ་ཟ་ནས་ཁོ་རང་ཟ་མ་བཟོ་ནས་ལས་ཀ་བྱེད་མཁན་ཡིན་ན་ཟ་མ་བཟོ་ནས་ལས་ཀ་བྱེད་ནས་སྐྱེལ་འགྲོ་བ་རེད་མ་གཏོགས། མི་གཅིག་གིས་ཁང་པ་རྒྱག་ཡ། ཟ་མ་བཟོ་ཡ། དཔེ་དེ་ཕག་གསོ་ཡ། ཟོག་འཚོ་ཡ། ཚང་མ་ཡོང་གི་མ་རེད། ཡོང་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་གོ་སྐབས་ལ་བབ་པ་དེ་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡ་དེའི་ཐོག་ལ་ང་ཚོ་དེ་རིང་བཤད་ཡ་དེ་མི་གཞི་ཡག་པོ་ཞིག་ལྟ། ཟ་མ་ཟ་སྟངས་དང་གོན་པ་གོན་སྟངས་ནས་བཟུང་སྟེ་མི་གཞི་ཡག་པོ་ཅིག་གི་ཐོག་ལ་ཡང་ངེས་པར་དུ་ཤུགས་རྒྱག་རོགས་བྱེད། རེ་བ་རྒྱག་ཡ་དེ་འདྲ་ཞིག་ཡིན།